किस लिए चाहिए? गाड़ी। आयकर पेपर। गाड़ी का पेपर बनाने के लिए ना। जी। अब पूरा आपको पैसा बाकी आपको है, जी। कुछ आपको नहीं मिला है। जी। ཨ་ནི་དགེ་བཤེས་བཀྲ་ཤིས་ལགས་ལ་ཞུ་ཡ་ལ། ཁ་སང་དགེ་བཤེས་ལགས་ཀྱིས་ཁོ་ལ་ནི་ཁོས་ཁོ་དེ་འདྲའི་ཉོས་ནས་དེ་སྤྲད་ཟེར་གསུང་གི་འདུག་ཡིན་ན་ཡང་ད་ལྟ་ཁོ་རང་ལ་ད་ལྟ་དེ་ཟེར་གི་དུག་ལོག་དང་ཨ་ནི་ཀམ་བལ་དང་ཚོ་ཁ་སང་ང་ཚོ་ཟས་སྦྱིན་བཏང་ཡ་དང་དེ་འདྲའི་ནས་ཁ་ཤས་ཁ་ཤས་སྤྲད་མཁན་བྱུང་སོང་། ཨ་ནི་ཀམ་བལ་དེ་ཚོ་ཚང་མ་བྱུང་སོང་། དེ་འདྲའི་འདིར་ཁོང་ད་ལྟ་དེ་མོ་ཊ་དེ་མི་སྦྱིན་བདག་ཅིག་གིས་བཏང་བཅུག་ཡ་དེ་འདྲ་བྱས། ད་ཁོ་རང་ནང་ནས་དེ་སྤུས་འདུག་བ། ཨ་ནི་སྤུས་བ་སོང་ཙང་ད་ལྟ་དེ་ལ་ད་དགེ་བཤེས་ལགས་ཀྱིས་ཁ་སང་ཌོ་ལར་50་ཅིག་གི་དེའི་ནང་གི་དེའི་ཚོད་དེ་ད་ལྟ་ཁོ་རང་ད་ཡིག་ཆ་བཟོ་ཡ་ལ་དེ་བྱུང་སོང་ན་ཁོ་རང་དེ་དེ་བ་ལ་བཏང་ཡ་དང་དེ་ཚོ་ཚང་མ་ཡོང་ས་རེད། ཤེས་ཁོ་ཡར་མར་བཏང་ཡ་མི་འདུག་སཱ་ར་ནཱཐ་གི་ཉེ་འཁོར་ལ་མ་གཞི་བཏང་ཡ་མི་འདུག་ཟེར་ལབ་ཡོད་འདུག་ཨ་ནི་ཁ་སང་ང་ཚོ་ཁྱི་ལ་ཟས་སྦྱིན་བཏང་བའི་སྐབས་ལ་རྟག་པར་ད་ཁོ་རང་ལ་ཁྲིད་འགྲོ་རེད། ཨོ་དེ་སོང་ཙང་ད་འདི་ད་ལྟ་ངས་ཁོ་རང་ལ་ཕུལ་བཞག་ཡོད། हमारा དགེ་བཤེས་བཀྲ་ཤིས་རྡོ་རྗེ गुरु जी से हम बात हुआ था ना, हम उस समय एक है, दो है, तीन है, 500, ये है ना, ये आपको रखे, फिर ये हम लोग की ओर से ये है, अब 5000ये हो गया, ठीक है? ठीक। हाँ। फिर गुरु जी कुछ कहेंगे? धन्यवाद। कहेंगे, गुरु जी, धन्यवाद। हमारे रोटी रोजी के लिए जो पेपर गाड़ी का नहीं, हम चल नहीं पाते, कमा नहीं पाते, आपका बहुत बहुत आभारी हूँ कि आपने हमारा हेल्प किया। हम कमाएंगे, खाएंगे मेहनत मजदूरी करके। अब ओके।